ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཟ། ཚལ་སླ་སྒང་ལ་ཡིན་རོ། ཨ་ནི་ད་ཨེགས་པོ་སི་བྱེད་ཀྱི་འགྲོ་ཡ། ཚལ་སླ་ཨེགས་པོ་སི་བྱེད་ཀྱི་འགྲོ་ཅིག་ཆགས་ཀྱི་འདུག་ཨ་ནི་ག་རེ་ཟ། ཚལ་སླ་ལ་སྡོང་པོ་གསུམ་འདུག་རོ། སྡོང་པོ་རེ་རེ་ངེད་ཀྱིས་ཨེགས་པོ་སི་བྱས་ཡིན། ཨ་ནི་ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་འདི་ག་ལ་ཡོད། ཚལ་སླ་སྒང་ལ་ཅིག་བཟོ་དགོས་དྲན་སོང་། ག་རེ་བྱས་ལབ་ན། ཨོ། ཡ་ཡ་མ་རེད། ང་སྡུག་ཅག་འགྲོ་ལབ་ཡ་མ་རེད་ཚེ། ཚལ་སླ་ལ་རང་བུ་ལམ་ས་འདི་བསམ་ཤེས་ཨ། ཡ་ཡ་ཡ་ཡ། ད་དུས་དགོང་དག་ཆ་ཚར་ཇི་མི་ཅི་རེད། ཡ་ཡ་སེམས་ཁྲལ་མ་བྱེད་ད། འོ་སེམས་ཁྲལ་ལངས་ད་ཤི་གི་མེད་རོ། ཨ་ནི་ཡ་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཟ། ཚལ་སླ་སྒང་ལ་ཡིན་རོ། ཨ་ནི་ད་ཨེགས་པོ་སི་བྱེད་ཀྱི་འགྲོ་ཡ། ཚལ་སླ་ཨེགས་པོ་སི་བྱེད་ཀྱི་འགྲོ་ཅིག་ཆགས་ཀྱི་འདུག་ཨ་ནི་ག་རེ་ཟ། ཚལ་སླ་ལ་སྡོང་པོ་གསུམ་འདུག་རོ། སྡོང་པོ་རེ་རེ་ངེད་ཀྱིས་ཨེགས་པོ་སི་བྱས་ཡིན། ཨ་ནི་ད་ངས་སྐད་ཆ་བཤད་སྟངས་མ་འགྲིག་རོ། ཁྱེད་རང་ཚོ་ཡང་ཁ་ཤས་ཡང་ཡོད་རེད་ད། ངའི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ལབ་བྱས་ལམ་སང་ངོར་ད་ལྟ་ཡང་ཁྲག་ཚ་བོ་ཚོ་ཆགས། ཨེ་འདྲ་ཆགས་ཡོད་ན་མ་ཟེར་རོགས་བྱེད་ལན་ད་ལྟ་ནས་རོ། ཨ་ནི་ཁྱེད་རང་ཚོ་ག་རེ་ཟ་ཆེ་ནལ་ཅེན་ཇི་བྱེད་རོགས། ཁྱེད་རང་ཚོ་ནམ་རྒྱུན་ནས་ད་སོ་སོ་སེམས་པ་སྐྱིད་པོ་ག་རེ་གི་བཟོ་གི་འདུག་རོ། འོ་འདི་གི་བརྙན་ཐུང་རོ་གཟིགས་རོགས་བྱེད་ལན་རོ། ད་ངེད་ཀྱི་སྔོན་ལ་ཁོ་རང་ངེད་ཀྱི་ཉེན་བརྡ་རུ་ཅིག་སྤྲད་ཚར་ཡོད་རོ། ཨ་ནི་ང་མི་ལ་སྡུག་ག་ལབ་དགོས་ཡ་མི་འདུག་ར། སྐད་ཆ་དངོས་ཡོད་འདི་བཤད་ན་རོ། ཨ་ནི་སུ་གང་ཅིག་ལ་ཞེད་དགོས་ཡ་དེ་འདྲ་མི་འདུག་རོ། ཨ་ནི་ད་ལྟ་ངེད་ཀྱི་ཚལ་སླ་སྐོར་ལ་ག་རེ་བྱས་ནས་བརྙན་ཐུང་བཟོ་གི་ཡོད་ལབ་ན་རོ། ཨ་ནི་ད་ལྟ་དུས་ཚོད་བཟང་ཤོས་ཅིག་ཡིན་པའི་ཆ་ནས་རོ། ཨ་ནི་ཡིན་པའི་ཆ་ནས་ལ་དེ་ད་ལྟ་དུས་ཚོད་དཔེ་བཟང་པོ་མཐོང་གི་འདུག་ངེད་ཀྱི་རོ། ཚལ་སླ་གི་སྐོར་ལ་སྐད་ཆ་བཤད་དེ་ཡོད། དེ་མིན་ཨ་ནི་ངེད་ཀྱི་སྐད་ཆ་བཤད་ན་མི་ཉན་གི་མ་རེད་དྲན་གི་འདུག་རོ། ཨ་ནི་ག་དུས་ནས་དུས་ཚོད་རོ། དུས་ཚོད་དང་སྟབས་བསྟུན་ནས་ཨ་ནི་བརྙན་ཐུང་ག་འདྲ་འགྲོ་གི་ཡོད་ན་རོ། སོ་སོ་གིས་བཟོས་ན། ཨ་ནི་མི་ལ་ཁྱབ་བསྒྲགས་བྱེད་ཡ་རོ། ཨ་ནི་གོ་རྟོགས་སྤེལ་ཡ་ལ་ག་རེ་ཡིན་ནའི་རོ། ཕན་ཐོགས་དང་དེ་འདྲ་སོང་ཙང་ང་རང་གི་འདུ་ཤེས་ད་ག་རང་འཁྱེར་ནས་བརྙན་ཐུང་བཟོ་གི་ཡོད། ཨ་ནི་ད་དང་པོ་དེ་འདི་ལབ་དྲན་སོང་རོ། ཁྱེད་རང་ཚོ་ལ་ག་ལེ་རེད། ད་མི་མང་པོ་ཅིག་ག་ལེ་རེད། མགོ་ཚོས་ཀྱི་མེད་ཧང་མ་ད་ཚལ་སླ་སྒང་ལ་རོ། ཚལ་སླ་ལ་སྡོང་པོ་གསུམ་འདུག་ལབ་དེ་ད་ངེད་ཀྱིས་སྐྱག་རྫུན་བཤད་དགོས་ད། ཨ་ནི་མ་བིན་ཕྲ་མ་བཤད་དགོས་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཚལ་སླ་ལ་སྡོང་པོ་གསུམ་འདུག་རོ། ད་རིང་ད་ང་འགོ་བཙུགས་ཡ་རོ། སྡོང་པོ་རེ་རེ་ངས་འགྲེལ་བཤད་རྒྱག་ཡ་ཡིན། ཚལ་སླ་ལབ་ན་ད་ཨིན་ཇི་ནས་ཞུས་ན་རོ། ཚལ་སླ་རྣམ་གསུམ་ལབ་ད་ང་ཚོ་ཆོས་ཚིག་ནས་རོ། ད་ཚལ་སླ་ལ་རྣམ་པ་གསུམ་ཡོད་ད། མ་ནི་ཚལ་སླ་གི་ག་ལེ་རེད་ད། རུབ་དང་མ་སོང་ན་རྒྱ་གར་སྐད་དང་མ་སོང་ན་རོ། རྣམ་པ་གསུམ་ཡོད་རེད། ཐྲི་ཨིན་ཇི་ནས་ཞུས་ན་རོ། Three deities of a long life. ད་སོ་སོ་མི་ཚེ་རིང་པོ་ག་ལབ་རེད་ད། ཡོང་ཡ་ཆེད་དུ་ད་ང་ཚོ་སྲུང་མ་དང་མ་སོང་ན་གསུམ་ཡོད་ད། ཌའི་ཊིས་ལབ་ན་ད་སྲུང་མ་འགྲོ་ལབ་ན་ཏག་ཏག་འགྲིག་གི་མེད་ཧང་མ་སོང་ར། ཨ་ནི་དང་པོ་འདི་སྒྲོལ་དཀར་བྱས། གཉིས་དེ་པར་ཤོག་ཁྱེད་རང་ཚོ་གཟིགས་གཟིགས་བྱེད་ད་རོ། ཨ་ནི་གཉིས་པ་དེ་ཚེ་དཔག་མེད། ཨ་ནི་གསུམ་པ་དེ་གཙུག་ཏོར་རྣམ་རྒྱལ་མ་རེད་ཟེར་རོ། ཨ་ནི་སྒྲོལ་དཀར་ལབ་ན་ཨིན་ཇི་ནས་ཝའིཊ་ཊ་ར་ལབ་རོ། ཨ་ནི་ཚེ་དཔག་མེད་ལ་ཨ་མི་ཏ་ཡུས་ལབ་འདུག་རོ། ཨ་ནི་གཙུག་ཏོར་རྣམ་རྒྱལ་མ་ལ་ཨོ་སྣི་ས་བི་ཇ་ཡ་ལབ་འདུག་རོ། ད་འགྲེལ་བཤད་རེ་རེ་རྒྱག་ན་རོ། ད་ང་རང་གི་ངོས་ནས་རོ། དང་པོ་དེ་ཝའིཊ་ཊ་ར་ལབ་ན་ད་ང་ཚོ་སྒྲོལ་དཀར་རོ། རྗེ་བཙུན་སྒྲོལ་མ་དཀར་པོ། ཨ་ནི་ཚང་མས་མཁྱེན་གྱི་རེད་འགྲིག་འདུག་རོ། སྒྲོལ་མ་21ནས་སྒྲོལ་དཀར་འདི་ལ་ཝའིཊ་ཊ་ར་ལབ་འདུག་རོ། ཨ་ནི་ད་འགྲེལ་བཤད་ཆུང་ཆུང་ཞིག་རྒྱག་ན་ད་གུ་གལ་གྱི་འགྲེལ་བཤད་རེད་ད་རོ། Here is a brief overview of each list. The white color deity, often depicted with one face and two arms, embodying compassion and longevity. Longevity རོ། ད་སོ་སོ་གི་ཚེ་རིང་པོ་གནས་དང་ཨ་ནི་བྱམས་དང་སྙིང་རྗེ་རོ། འདི་གི་ད་སྲུང་མ་རོ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་ལྟ་ངས་འགྲེལ་བཤད་ཅིག་ནང་ལ་ག་རེ་བཀོད་ཤག་ལབ་ན། སྒྲོལ་དཀར་ལ་དེ་ལ་སྤྱན་ཞིག་འདུག་སྤྱན་ཐེ་བ་དེ་ད་ང་ཚང་མ་ད་སེམས་ཅན་ཐམས་ཅད་ལ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་སྟོན་ཆེད་དུ་འདི་འདྲའི་སྤྱན་ཞིག་ཡོད་ལ་འགྲེལ་བཤད་བཀོད་གནང་ཤག་རོ། ཨ་ནི་གཉིས་པ་དེ་ཨ་མི་ཏ་ཡུས་ལབ་ད། ཨ་མི་ཏ་ཡུས་ལབ་ན། འདིར་བཞག་ག་རེ་ཟ། Manifestation of the Buddha Amitabha, whose name means infinite life. Infinite life ལབ་ན་ད་རོ། མི་ཚེ་སངས་རྒྱས་ཀྱི་ད་གོ་འཕང་འགྲོ་ར། ད་རྦད་ཁོ་ར་ཨི་མོར་ཊལ་འགྲོ་ཡ། ཨི་མོར་ཊལ་ཆེ་རེད་ད། ཁྱོད་རང་ཚོ་ད་དངོས་གནས་ཁོ་ར་རོ། སྲུང་མ་དེ་ཚོ་གསོལ་བྱས་ན་དངོས་གནས་ཨི་མོར་ཊལ་ཆགས་ཀྱི་རེད་ད། ད་འདི་ནི་ལམ་སྟོན་ཡོད་རེད་ད། ལམ་སྟོན་བྱེད་ཡོད་རེད་རོ། ད་འདི་གི་གཞི་བཟུང་གི་འགྲོ་ན་ཨ་ནི་སོ་སོ་རྦད་ཁོ་ར་ཨིན་ཕི་ནིཊ་ ལའིབ་ཐོབ་པའི་གི་ཡ་ཁྱོད་རང་ཚོ་ལ་འདི་དུས་མགོ་ཚོས་ར། ཨ་ནི་ཨ་མི་ཏཱ་ཡུས་ལབ་ན་དེ་ད་སངས་རྒྱས་འོད་དཔག་མེད་ཀྱི་ད་རྣམ་འཕྲུལ་ཅིག་རེད་ཤག་ར། འོ་འདི་གཅིག་བྱས་ར། ཨ་ནི་གསུམ་པ་འདི་ཨུ་ཤྣི་ཤ་བི་ཇ་ཡ། ཨོར་རྣམ་རྒྱལ་མ་ར། རྣམ་རྒྱལ་མ་ལབ་ན། Also white in color, this deity is characterized by three faces ལབ་ད། འདི་ད་ལྟ་སྲུང་མ་འདི་གི་ཞལ་རས་གསུམ་ཡོད་རེད་ལབ་ར། And eight arms, ལག་པ་ཕྱག་བརྒྱད། And is associated with victory over death. ད་ག་རང་རེད་ད། དངོས་གནས་ཁོ་ར་ཁ་ལོར་ད། ཁྱེད་ཚོ་མགོ་ཚོས་ཡོད་རེད་ད། ང་འདི་ཁ་ལོར་ད། ཁ་ཐུག་འགྲེལ་བཤད་ཁ་ལོར་ད། ཊ་རན་སི་ལེཊ་བྱེད་མ་ཐུབ་ཤག་ལོ་ཙཱ་བ་ཡག་པོ་ཅིག་མི་འདུག་ར། ཨ་ནི་དགོངས་པ་ཁྱོན་མ་ཚོམ་ར། འདི་རྦད་ཁོ་ར་སིམ་པལ་ཨིང་ལིཤ་ག་ལ་ཡོད་འདི་ཚང་མས་མགོ་ཚོས་ཀྱི་རེད་དྲན་གྱི་འདུག་ཨ་ནི་ད་ཁྱེད་རང་ཚོ་མགོ་ཚོས་ར། སྒྲོལ་དཀར་གྱི་ཨ་ནི་ཁ་ལོར་གཟུངས་སྔགས་དང་མ། ཨ་ནི་ཁྱེད་རང་ཚོ་ལ་ར། ཨ་ནི་བོ་ནས་པོ་ཡིན་ཊི་ད་ལྟ་འདི་ཡོད། ཨ་ནི་སྒྲོལ་དཀར་གྱི་གཟུངས་སྔགས་ཁྱེད་རང་ཚོ་ལ་བརྗོད་ན་ར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུར་ཛཱ་ན་པུཎྜ་པུཤྟིམ་ཀུ་རུ་སྭཱ་ཧཱ། འོ་འདི་ཁྱེད་རང་ཚོ་འདི་བྱེད་རོགས་བྱེད་ར། ངས་བ་ལ་ཡི་གེ་བྲིས་ནས་བཞག་འོ་ར། ཁྱེད་རང་ཚོ་ཀློག་དང་ར། ཨོ་ཨ་ནི་ཨ་མི་ཏཱ་ཡུས་ཀྱི་གཟུངས་སྔགས་དེ་ག་རེ་ཟེར་ལབ་ན། ཨོཾ་ཨ་མ་ར་ཎི་ཇི་ཝན་ཏ་ཡེ་སྭཱ་ཧཱ་རེད་ར། ཨ་ནི་ཨ་མི་ཏཱ་ཡུས་ཀྱི་ཅིག་ཁྱེད་རང་ཚོ་གཟུངས་སྔགས་འདི་ཚོ་ཤེས་ཡ་འདི་གལ་ཆེན་པོ་རེད་བ། གཅིག་བྱས་ར་བ། ཨ་ནི་མཐའ་མ་འདི། ཨ་ནི་རྣམ་རྒྱལ་མ་གི་གཟུངས་སྔགས་དེ་འདི་རེད་ཤག་ར་བ། ཁྱེད་རང་ཚོ་དཔེ་གལ་ཆེན་པོ་རེད་ད། ཨོཾ་བྷྲཱུཾ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཨཱ་ཡུར་དྷ་དེ་སྭཱ་ཧཱ། འདི་ཁྱེད་རང་ཚོ་མཁྱེན་པ་གནང་རོགས་བྱེད། ཨ་ནི་ངེད་ཀྱི་སྨོན་ལམ་ཡོད་ར། ཨ་ནི་ང་རང་ཡིད་ཆེས་ཡོད། མང་པོ་ཅིག་གིས་ད་འདི་ཁ་ལོར་ད་ཚེ་ལྷ་རྣམ་པ་གསུམ་དེ་མཁྱེན་བྱེད་ར། ཁྱོད་རང་ཚོ་ལ་ཕན་ཐོགས་རེད་དྲན་གྱི་འདུག་ཨ་ནི་རེད་ད། དངོས་གནས་ཁོ་རང་ཁྱོད་རང་ཚོ་ད་ཡིད་ཆེས་ཡོད་མེད་ར། དད་པ་ཡོད་མེད་འདི་ར། ང་རང་རུ་ན་དཔེ་དད་པ་ཡོད། ཨ་ནི་ངོ་མ་ད་དུས་ཚོད་ཁ་ལོར་ག་རེ་ཡིན་ན་བརྙན་ཐུང་བཟོ་དུས་དུས་ཚོད་ཏག་ཏག་ཁ་ལོར་ད་དགའ་སྡུག་མ་རྒྱག་ན་ནི་ཡང་ར་བརྙན་ཐུང་བཟོ་གི་དེ་ཆོ་མེད་ཀྱི་རུ་འདུག་ཆགས་ཀྱི་འདུག་ར། འོ་འདི་གི་ཨ་ནི་ངའི་བརྙན་ཐུང་འདི་ཁྱོད་རང་ཚོ་སྣང་བ་འགྲོ་ན་ར་གང་མང་མང་བཀྲམ་རོགས་བྱེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་ད་རིང་ཤེས་གསར་བ་ཤེས་ཡོད་ན་ཨ་ནི་ཡག་ཤོས་བྱེད་རོགས། ཨ་ནི་ད་ག་ནང་བཞིན་དེ་གཟུངས་སྔགས་འདི་ཚོ་ཁྱོད་རང་ཚོ་རྒྱུན་དུ་བགྲང་ཐུབ་ན་ཁྱོད་རང་ཚོ་རང་ལ་ཁེ་ཕན་ཡོད་རེད་ར། ཨ་ནི་ང་རང་ཚོ་ད་དུང་ཡང་ད་ནང་པ་སངས་རྒྱས་ཆོས་ཁས་ལེན་བྱེད་ཀྱི་ཡོད་དུས་ར། དངོས་གནས་ཡོད་རེད་ད། དཀོན་མཆོག་ཡོད་རེད་ད། སོ་སོ་གཙོ་བོ་དེ་སེམས་པ་གཙང་མ་བྱེད་རོགས། སྔགས་དེ་ཚོ་དངོས་གནས་ཁོ་ར་ཡིད་གཉིས་ཐེ་ཚོམ་མེད་པ་སོ་སོ་གིས་གསོལ་བ་བཏབ་ན་གསོལ་བ་དེ་དངོས་གནས་འགྲུབ་ཀྱི་རེད། ཨ་ནི་ད་ག་རང་རེད། ཨ་ནི་གཟུངས་སྔགས་དེ་མང་ཙམ་བགྲང་རོགས་བྱེད། ཨ་ནི་ཚེ་ལྷ་རྣམ་གསུམ་གྱི་ད་རེས་ངེད་ཀྱི་བརྙན་ཐུང་བཟོས་ཡིན། ཁྱེད་རང་ཚོ་གསར་བ་ཤེས་ཡོད་ན་མཆན་ནང་སྐྱོན་རོགས་བྱེད་རོགས། བརྙན་ཐུང་ག་འདྲས་བྱུང་སོང་། ཨ་ནི་ང་རང་གི་འདུ་ཤེས་དེ་གཙང་མ་གཙང་རྐྱང་འཁྱེར་ནས་སླེབས་ཡིན་རོགས། ཨ་ནི་མགོ་ཚོས་ཀྱི་རོགས། དུས་ཚོད་ཏག་ཏག་ལ་ངེད་ཀྱི་ལྕགས་རྡུང་ཡིན་ལབ་བྱས། ཨ་ནི་ང་ངོ་ཤེས་མཁན་དེ་ཚོ་ངོ་ཤེས་འདོད་རེད། ཨ་ནི་དེ་མིན་ཁྱེད་རང་ཚོ་ཡང་ག་རེ་བསམ་བྱས་ངས་བརྙན་ཐུང་གཟིགས་ག་སླེབས་འདི་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།